ང་གཉིད་ལམ་ལ་ད་གཉིད་ལམ་རང་མ་རེད། ཅིག་ཉམས་སྣང་རུ་ཅིག་ལ་ཡ། ཨེ་ནི་གཙུག་ལག་ཁང་ཆེན་པོ་ཅིག་གི་ནང་ལ་ཡ། ང་རང་བསྡད་ཤག་དབུས་ཡི་གེ་ཐུབ་དབང་རེད། བཅོམ་ལྡན་འདས་འདུག་ཨེ་ནི་བཅོམ་ལྡན་འདས་ཀྱིས་ང་ཡ་ཤོག་ཞེས་གསུང་གི་འདུག་དགའ་བོ་ཞེ་པོ་ཅིག་བྱུང་། ཨེ་ནི་ཡ་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་ཕྱིན། ཨེ་ནི་ཡི་གེ་བཅོམ་ལྡན་འདས་ཀྱི་དྲུང་ལ་ཡི་གེ་སླེབས་ནས། ངའི་མགོ་ལ་མར་བྱུག་བྱུག་གནང་བྱས་པའི་མཉེས་པོ་ཞེ་པོ་ཞིག་གནང་བྱུང་། ཨེ་ནི་བཅོམ་ལྡན་འདས་ལ་ཡ། ཨོ། ཞིག་གིས་ཕུལ་ཡག་དེ་གང་ཡང་མི་འདུག་ང་རང་ཨ་ཕ་ནང་ལ་ཅོག་ལེ་ཊི། ཅོག་ལེ་ཊི་ཅིག་དེ་འདྲ་ཅིག་གིས་གཉིས་ཅིག་འདུག་དེ་ཕུལ་རེད། བཅོམ་ལྡན་འདས།